ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡ་ད་རེས་དེ་ལྷན་རྒྱས་ཚོ་མདུན་ལ་ཡ་བཅར་ཡོད་དོ་ལབ་ཆོག་ད་ག་འདྲ་ཆགས་རོགས་ཡིན་ན་བི་ཌི་ཡོ་སའི་ཀལ་བཏང་གི་བཏང་གི། ད་ལྟ་ང་པོཌ་ཀ་སི་ཊི་འདྲ་ཅིག་ཡུ་ཊུབ་འདྲ་ཅིག་ཉན་ནས་འགྲོ་བསྡད་ཡོད་བ། དེ་ལས་གནས་ཚུལ་ཅིག་སོ་སོ་གོ་སོང་། ཨ་འདི་ངས་ཀྱི་ད་གོ་བ་དང་ངས་ད་སོ་སོ་བི་ཌི་ཡོ་ཅིག་བཟོ་ནི་བཟོ་དགོས་རེད་བ། ཀོན་ཊེན་ཊི་ཅིག་རག་སོང་བ། ངས་སྐབས་ཐོག་སྐབས་ཐོག་ཞུས་བཞག་ན་བསམ་སོང་། བི་ཌི་ཡོ་ཅིག་བཟོས་ད་འདི་སྒང་ལ་ཡ་ཞུ་ཞིབ་ཕྲ་ང་ཞུ་ཅིག་ཤེས་ཀྱི་མི་འདུག་རེད་བ། ད་འདི་ག་རེ་ཟེར་ལྷག་པར་དུ་འདི་ད་སའེན་སི་དང་དེ་འདྲས་ཀྱི་གནས་ཚུལ་ཡིན་དུས་ཙམ་པ་ལ་ཡ་ཡིན་ནའི་གནས་ཚུལ་རང་ཅིག་ཁྱེད་ཚོ་ལ་ཡ། ཞུ་ག་བཅར་རེད་རོ། འདི་དང་ཆར་ནས་ད་ག་ད་ང་ཚོ་བོད་པའི་ཚོང་པ་ཚོ་དང་འབྲེལ་བ་ཡོད་པའི་གནས་ཚུལ་བཟང་པོ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ད་ང་ཚོ་གནས་ཚུལ་མ་ཞུས་སྔོན་ལ་རོ། ད་ནམ་རྒྱུན་ཡིན་ན་ང་བི་ཌི་ཡོ་རྫོགས་འགྲོ་དུས་ཡུ་ཊུབ་ཀྱི་ཡུ་ཊུབ་ཞུ་རོ། ད་ཀོན་ཊེན་ཊི་ཀི་རི་ཨེ་ཤན་གྱི་ཚིག་ནང་ལོགས་ལ་call to action ལབ་ཀྱི་འདུག་འདི་ག་ལབ་དགོས་རེད། ལཱསི་ལ་ནི་ཤེར་ཅིག་ལའིཀ་ཅིག་སབ་སི་ཀ་རའིབ་ཅིག་ལབ་ཡོད་རེད་བ། འདི་ད་རིང་སྔོན་ལ་ལབ་ག་ལབ་ཡིན། ད་བི་ཌི་ཡོ་འདི་རིང་པོ་ཞེ་དྲག་ཆགས་ཀྱི་མ་རེད། དེ་ཕྱིར་སྔོན་ལ་ལབ་ན་མ་གཏོགས་ཅིག་མང་པོ་ཅིག་གནང་གི་མི་འདུག་ད་ལབ་ཆོག་ཡ་ཡ་ཨོ་ཨ་ནི་ཡིན་གཅིག་མིན་གཅིག་ཤེར་གནང་རོགས་གནང་རོགས། གནས་ཚུལ་དེ་ཡག་པོ་འདུག་ང་ཚོ་ལྷག་པར་དུ་བོད་པའི་ཚོང་པ་ཚོ་ལ་ཡ། གནས་ཚུལ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་དབྱར་ཁ་ནིའུ་སི་དེ་འདྲ་ཉན་དུས་ང་ཚོ་མང་པོ་གོ་ཡོད་ཀྱི་རེད། ཨེལ་ནི་ནོ་ཨེལ་ནི་ནོ་ཨེལ་ནི་ནོ་ཨི་ཕེག་མང་པོ་ཅིག་ལབ་ཡ་ཞིག་འདུག་ནིའུ་སི་ཉན་གྱི་ཡོད་ན་གོ་ཡོད་ཀྱི་རེད། འདི་གང་ལྟར་མཚོ་ཚ་བོ་ཆགས་པའི་རྐྱེན་གྱིས་ཨ་ནི་འཛམ་བུ་གླིང་ལ་ཡ་ཚ་བ་ཞེ་པོ་ཡོང་གི་རེད། དེ་ཡོང་ཡས་ཀྱི་ད་ལུགས་སྲོལ་ཤུགས་རེད། ད་ལུགས་འགྲོ་སྟངས་དེ་ལ་ཡ་ཨ་ནི་ཨེལ་ནི་ནོ་འདྲ་ཞིག་ལབ་ཀྱི་འདུག་ད་འདི་གི་ལྡོག་ཕྱོགས་ཡང་མཚོ་རང་གྲང་མོ་ཆགས་པའི་རྐྱེན་གྱིས། ཨ་ནི་འཛམ་བུ་གླིང་གང་སང་ཅིག་གྲང་མོ་ཞེ་པོ་ཆགས་ཀྱི་རེད་ལབ་ཡ་གི་ཡང་གནས་སྟངས་ཅིག་ཆགས་ཀྱི་འདུག་བ། དེ་ལ་ཡ་ལ་ནི་ན་འདྲ་ཞིག་ལབ་ཀྱི་འདུག་ད་ལ་ནི་ན་ར་ལ་ནི་ན་ལབ་ན་ད་ལ་ནི་ན་ལབ་དགོས་ཡོད་ཀྱི་འདུག་དག་ཆ་LANINA ནི་ན་ཨེ་འདྲ་འདྲ་ཞིག་ནི་ན་ལབ་དགོས་རེད་བ། ག་ལབ་ན། ནི་ན་ཨེ་གི་འགྲམ་དེ་བ་ཅིག་ལ། ཨེ་འདྲ་ན་ན་འདྲ་བྱས་འདུག་ང་ཚོ་ཀེ་ཧྥེ་གི་སྒང་ལ་ཨེ་འདྲ་བྲིས་ཡོད། ཨི་འགྲམ་དེ་དེ་འདྲ་འདྲ་བྱས་འདུག་ད་ལབ་དུས་ལ་ནི་ན་ལབ་དགོས་ཡོད་ཀྱི་རེད་བ། ད་ཨིན་ཇི་དེ་སྐྱོ་བོ་ཡོད་ད། ལ་ནི་ན་ཡིན་ན་ཅི་རེད། ཡིན་དུས་ཙམ་པ་ལ་ཡ། ཨ་ནི་ད་ལོ་གྲང་མོ་ཞེ་པོ་ཅིག་ཆགས་ཀྱི་རེད། གྲང་མོ་ཤུགས་ཆེན་པོ་གྲང་མོ་རྒྱུན་རིང་པོ་ཆགས་ཀྱི་རེད་ལབ་ཀྱི་འདུག་སྤྱིར་བཏང་ལ་ནི་ན་ལབ་ཡ་དེ་ལོ་རྟག་པར་འདྲ་ཅིག་ཡོང་གི་ཡོད་ས་རེད། ད་ཡང་ངས་འདི་ད་ལོ་ཆགས་ཀྱི་རེད་ལབ་དུས་ཙམ་པ་ལ་ཡང་མང་པོ་ཅིག་ཤེས་ཀྱི་ཡོད་ན། དེ་ལྟར་ལོ་རྟག་པར་ཆགས་ཀྱི་ཡོད་རེད་བསམ། དགོངས་མ་སེལ་བ་མ་རེད་བ། འདི་ངས་ད་ལྟ་སྐད་ཆ་ཉན་བསྡད་དུས་འདི་ལོ་རྟག་པར་འདྲ་ཆགས་ཀྱི་ཡོད་ས་རེད། ལོ་མཚམས་མཚམས་ཟླ་བ་གསུམ། མཚམས་མཚམས་ལོ་གཅིག་ལོ་གཉིས་དེ་འདྲའི་ཁོ། 2020ལས་གཅིག་སླེབས་ལབ་འདུག་ན་ནིང་ལོ་ལས་ཨེལ་ནི་ནོ་འདྲ་ཅིག་སླེབས་ལབ་འདུག་ནས་ད་ལོ་དེ་ཏིས་ཅིག་གང་ལྟར་ཤུགས་ཆེན་པོ་རེད་བ། གྲང་མོ་ཞེ་པོ་ཆགས་ཀྱི་རེད། དེ་འདྲའི་གི་གྲང་མོ་ཅིག་སྔོན་མ་མང་ཨེལ་ནི་ནོ་སླེབས་ད་སླེབས་ཡོད་རེད་དེ། དེ་འདྲའི་གི་ཤུགས་ཆེན་པོ་ཅིག་ལོ་10སྔོན་ལ་སླེབས་ཡོད་རེད་ལབ་འདུག་ད་ངས་ལོ་10སྔོན་ལ་དེ་འདྲའི་གྲང་མོ་ཅིག་སླེབས་ཡོད་རེད་ལབ་དུས་ཙམ་པ་ལ། ང་རའི་སེམས་པའི་ནང་ལོགས་ལ་ཡ་ཁྲ་ལེ་མེ་འདྲ་ཅིག་ག་རེ་དྲན་སོང་ཞུས་པ་ཡིན་ན། ད་ལོ་ང་ཚོ་དགུ་སྟོན་རེད་བ། རྒྱལ་བ་རིན་པོ་ཆེ། ང་ད་ང་ས་སྐྱ་རཱཇ་བྷ་ཝན་ནས་ཚུར་སླེབས་ཡོད་བ། སླེབས་ཀྱི་ཡོད་བ། ས་སྐྱ་གོང་མ་རིན་པོ་ཆེ། གྱ་སྟོན་སྲུང་བརྩི་གནང་གི་འདུག་བ། ཕ་གིར་ད་རིང་འཁྲུངས་སྐར་ལོ་80གི། བྱས་ཙང་ལོ་10སྔོན་ལ་ལབ་དུས་ཙམ་པ་ལ་ཡ་སོ་སོ་སེམས་པའི་ནང་ལོགས་ཁྲ་ལེ་མེ། རྒྱལ་བ་རིན་པོ་ཆེ་གི་གྱ་སྟོན་སྒང་ལ་ཡ། ལོ་དེ་ལ་ང་ཚོ་བོད་མི་ཚོ་ཚོང་ཡག་པོ་ཞེ་པོ་བྱུང་སོང་ལབ་ཡ་གི་གནས་ཚུལ་འདྲ་ཅིག་སོ་སོ་སེམས་པའི་ནང་ལོགས་གོ་བ་འདྲ་ཅིག་དང་དེ་འདྲའི་གནས་ཚུལ་ཅིག་བྱུང་ཡིན་པ་འདྲ་ཅིག་སོ་སོ་ལ་ཁྲ་ལང་ལང་འདྲ་ཅིག་དྲན་གྱི་འདུག་མ་རེད་པས། དེ་འདྲ་ཅིག་བྱུང་མ་རེད་པས། རྒྱལ་བ་རིན་པོ་ཆེ་སྔོན་མ་རྒྱལ་བ་རིན་པོ་ཆེ་གྱ་སྟོན་འདྲ་ཅིག་ལ་ལོ་གཅིག་གྲང་མོ་ཞེ་པོ་ཆགས་ནས་ཚོང་ཡག་པོ་ཞེ་པོ་ཅིག་ཁེལ་བ་འདྲ་ཅིག་དྲན་གྱི་འདུག་ད་བྱས་ཙང་ལོ་10གི་གཞུག་གུ་ལ་ད་དེ་འདྲའི་གྲང་མོ་ཅིག་ལ་ནི་ན། ལོ་10སྔོན་ལ་བྱུང་བའི་གྲང་མོ་ནང་བཞིན་ཅིག་ད་ལོ་ཆགས་ཀྱི་རེད་ལབ་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་བོད་མི་ཚོ་ཡང་ད་ལོ་ཡང་ཚོང་ཡག་པོ་ཡོང་ཡག་གི་རེ་བ་འདུག་ད། དེ་ལ་དཔག་པའི་ཅ་ལག་གཟིགས་དགོས་ནས། ཨ་ནི་དེ་ལ་དཔག་པའི་གི་གཟིགས་ཡས་དང་། མར་ཟ་དེ་ཚོ་ཡང་ཟུར་ལ་བཞག་དགོས་འདུག་བས། FD ནང་ལ་བཞག་བཞག་པ་ལས་ད་མར་བཏོན་ནས་གྲ་སྒྲིག་འདྲ་བོ་བྱས་བཞག་བཞག་ན་དྲག་ག་མ་རེད་པས། འདི་ལ་དཔག་པའི་ད་ལོ་གྲང་མོ་ཤུགས་ཆེན་པོ་བྱས། གྲང་མོ་རྒྱུན་རིང་པོ་དེ་འདྲས་ཅིག་ཡོང་གི་རེད་འདྲ་བོ་ཅིག་ལབ་ཀྱི་འདུག་དེ་འདྲས་ལོ་10སྔོན་ལ་དེ་འདྲས་ཅིག་བྱུང་ཡོད་ལབ་ཀྱི་འདུག་དུས་ད་པ་ར་པ་ར་ལ་ད་ཆུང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 ་སླེབས་ཀྱི་ཡོད་ས་རེད། ད་ཡང་དེ་ཕེག་དེ་ཀི་ལི་ཡར་མ་བཟོས་ན་རེད་བ། དེ་འདྲ་བོ་ཅིག་ཞུ་ག་བཅར་ཡིན་ད། ད་གང་ལྟར་འདི་གང་ལྟར་ཀོན་ཊེན་ཅིག་ཆགས་ཀྱི་འདུག་ར། ང་རང་ཕིར་ཨ་གེ་ཧ་ཟིར་ལ་ཇོ་ཧིན་དི་ཏིས་ཏིས་རྒྱ་ནག་མ་གཏོགས་ཅིག་ཁ་སི་ལཱསི་བི་ཌི་ཡོ་དེ་ཧིན་དི་ཏིས་རྒྱབ་ར་ཡག་པོ་འདུག་ལབ་ཀྱི་འདུག་དེ་ཚེ་ངས་ད་ཧིན་དི་ཧིན་དི་འདྲ་བོ་ཅིག་རྒྱབ་ར། ཡ་ཡ་ནི་ད་རེས་འདི་འདྲ་བོ་ཅིག་ཡིན། ཨ་ནི་དེང་སང་ངའི་བི་ཌི་ཡོ་དེ་ཡང་ཕྱི་རྒྱལ་དུ་ཡོང་ནས་ཏིས་ཏིས་ལྟ་གི་འདུག་ད་རིང་གི་ཨ་ནི་སའིན་ནིང་ཨའུཊ་དེ་ཕ་རེན་ཆི་སི་ཊའིལ། ཇར་མན་ར། ཇར་མན། ཅའོ་ལ་ཡིན་ད། ཅའོ། ཡ་ཡ། ཨ་ནི་ཤེར་གནང་རོགས་གནང་། སོ་སོ་གི་ཚོང་གི་ཚོགས་པ་ཡོད་བ། དེ་ན་ཤེར་གནང་རོགས་གནང་ལོ། དེ་ནང་བཞིན་གྱི་བི་ཌི་ཡོ་གང་ཏིས་ཅིག་འབྲེལ་བ་ཡོད་པ་འདྲ་བོ་ཅིག་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་བ། ཡ་ཡ། ཐུགས་རྗེ་ཆེ། Like, share, subscribe. Okay, bye bye.